མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ཨ་ནི་མི་མང་པོ་ཅིག་གིས་ང་རང་ལ་ཡ་ལབ་སོང་ར། ཨ་ནི་ང་རང་ཡིན་ན་ཡ་ད་འོ་དེ་ད་ཚོར་སོང་ད་ར། ཡིན་ན་ཡང་ད་མི་མང་པོ་ཅིག་གིས་ཁྱོད་རང་གི་ཨ་ནི་མོ་ད་འཆམ་པོ་འདུག་ཨ། དཔེ་འཆམ་པོ་འདུག་ཨ་ནི་ཁྱོད་རང་གཉིས་དཔེ་ག་ལབ་དགོས་རེད། གྲོགས་མོ་དཔེ་འཆམ་པོ་རེད། ཨ་ནི་མོ་གི་ཨ་ནི་སྤུན་ཀྱག་བུ་གི་མནའ་མ་ད་ཁ་ཤས་ནི་ད་འདྲ་མཁལ་མ་སློང་གི་ཡོད་ར། མཁལ་མ་སློང་གི་ཡོད་ཙང་ཁ་ཤས་ནི་ཡུ་ཊུབ་བཟོས་མེད་འགྲོ་ལབ་ཟེར་ར། ཁ་ཤས་ཀྱིས་ཁྱོད་རང་བཟོས་ན་འགྲིག་གི་འདུག་ཨ་འགྲོ་ལབ་ཟེར་ར། དེ་སྔོན་ནས་དང་པོ་དང་པོ་ད་བརྙན་ཐུང་འདི་མཁལ་མ་སློང་དུས་ཙམ་པ་ལ་རོ་མི་ཅན་གྱིས་བཟོས་པའི་ཉིན་མོ་དེ་ལ་ངེད་ཀྱིས་ཏིས་ཅིག་ད་འགྲེལ་བཤད་ཏིས་འགྲོ་ཅིག་རྒྱག་ཡིན་ནའི་ང་ལ་ད་ཡུ་ཊུབ་ལ་ལྟ་མཁན་ཞེ་དྲག་ཡོད་མ་རེད། ཨ་ནི་ངེད་ཀྱིས་མོ་རང་ལ་ཡི་ལབ་ཡི་ར། ཡུ་ཊུབ་ཏིས་ད་ཁོ་རང་ཚོ་ཡི་ལབ་ཡ་ད་ལབ་ཤག་ཁོ་རང་ཚོ་ད་སོ་སོ་ནང་མི་མཉམ་དུ་གྲོས་བསྡུར་བྱེད་ར་ཡ། ཨ་ནི་རོ་མི་ཅན་ལབ་ཡ་འགྲོ་ད་བསྟན་དཀོན་མཆོག་རེད་ཡ། ཚང་མ་ད་ཁོ་ཚོ་འགྲོ་ན་ད་ལྟ་མཁན་ཁྱབ་ཆེན་པོ་ཡུ་ཊུབ་པ་ཏིས་སྐད་གྲགས་ཆེན་པོ་ར་ཡ། ཁོ་ཚོ་ལབ་པ་ཡིན་ན་ཨ་ནི་ག་རེ་ཡིན་ན་ད་བུད་མེད་ཆ་ཚང་ད་སེམས་བཟང་ཅན་ཡིན་ན་ར་ཚང་མ་ལ་ཁྱབ་ཀྱི་ར་ཡ། ཨ་ནི་ཁ་ཤས་ཀྱིས་རོགས་པ་བྱེད་ཀྱི་ར་ཡ། མཁལ་མ་སྤྲད་མཁན་ཡིན་ན་ད་སེམས་བཟང་ཅན་ཡིན་ད་ཙང་མཁལ་མ་སྤྲད་འོ་ལབ་ན་མོ་རང་ག་ཅིག་ད་བུ་ལ་འགྲོ་ན་ཨོ་པོ་སི་ཊིབ། མོ་རང་ད་ཉིན་བྱེད་ལོ་25་ར། ལོ་ཆུང་ཆུང་དཔེ་རེད་ར། ད་མོ་རང་གི་གནས་སྟངས་འདི་ཁོ་ཚོའི་གནས་སྟངས་འདི་ང་རང་གི་མིག་ནང་ལ་མཐོང་བསྡད་ར་ཡ། ད་ང་འོ་བྱས་ནས་མོ་རང་ནང་ལ་ཡ་འགྲོ་ཡ་ལ་མཚམས་མཚམས་དཔེ་འདི་བྱེད་འདུག་སེམས་པ་སྐྱིད་པོ་མེད་རྒྱུ་འགྲོ་བྱེད་ཀྱི་འདུག་ར། ཁ་སང་ད་ཁོ་རང་ཚོ་འགྲོ་འགྲོ་བ་རེད། སྨན་ཁང་ལ་ཡོད། སྨན་ཁང་ལ་འགྲོ་འགྲོ་བ་རེད། མོ་འགྲོ་ཆ་ན་ནང་ལ་ཨ་ནི་པཱ་ལགས་གཅིག་ཡོད་རེད། པཱ་ལགས་ནད་པ་རེད། ད་དེ་འདྲ་ན་ད་སྤུན་ཀྱག་བུ་ཆུང་ང་ཅིག་ར་འདི་སླེབས་ཡོད་རེད། ད་དེ་ཡའི་གུང་སེང་བཟོ་འགྲོ་ཡོད་རེད། ད་མོ་རང་གི་ཁྱོ་ག་འགྲོ་ན་ད་ཁ་སང་ཉི་མ་གུང་སེང་བཟོ་ཕར་འགྲོ་སྤུན་ཀྱག་བུ་མོ་ཡི་སླེབས་རེད། ད་ཁོང་ཚོ་ད་འདྲེས་བམ་རིམ་བམ་རིམ་སླེབས་ཡོད་རེད། དེ་ཡིན་ན་དམག་མི་དེ་ཚོ་གུང་སེང་མང་པོ་ཡོད་མ་ར་ཡ། མང་པོ་མེད་དུས་ཙམ་པ་ལ་ད་ཕར་འགྲོ་དགོས་རེད། ལས་ཀ་ཏག་ཏག་འགྲོ་དགོས་རེད། འདི་སུ་ཡོང་ད་དེ་འདྲ་འགྲོ་ན་སྤུན་ཀྱག་བུ་ཡོད་རེད། སྤུན་ཀྱག་བུ་གི་རོགས་པ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ད་སྤུན་ཀྱག་བུ་འགྲོ་རེད་དུས་ཙམ་པ་ལ་ད་མོ་རང་གཅིག་པོ་ལྷག་དུས་སྤུ་གུ་གསུམ་ལྟ་དགོས་རེད། མོ་རང་སྤུ་གུ་གཉིས་བྱས། མོ་ཡི་སྤུ་གུ་བྱས། ཨ་ནི་པཱ་ལགས་ལྟ་དགོས་རེད། ཨ་ནི་ཁ་ཤས་ཁྱོ་ག་ཡོད་རེད། ཁྱོ་ག་ལས་ཀ་འགྲོ་དགོས་རེད། ཅིག་ནང་ལ་ལས་ཀ་ཡང་ཁྱོ་ག་ལས་ཀ་མ་འགྲོ་ན་ནང་ལ་ཡང་ཅིག་ཡོད་ར། ད་ཁང་གླ་སྤྲོད་དགོས་རེད། ག་རེ་ཡིན་ན་བྱེད་དགོས་ར་ཡ། འོ་དེ་བྱས་ནས་ཨ་ནི་ད་དཀའ་ལས་འདི་ཚང་མ་མོ་རང་སྒང་ལ་ད་སླེབས་འདུག་ཡ། སྒང་ལ་སླེབས་དུས་ཙམ་པ་ལ་ང་རང་གི་ཁ་སང་ང་འགྲོ་ཡི་ར། དེ་ཉིན་མོ་དེ་འགྲོ་དུས་མོ་གི་གནས་སྟངས་དེ་མཐོང་དུས་ཙམ་པ་ལ་དྲང་པོ་ཤོད། མོ་མདུན་ལ་ངུ་ཐུག་ངུ་ད་སེམས་ནང་ནས་ཡོད་དེ་བྱེད་དུས་སེམས་པ་སྐྱིད་པོ་མེད་རྒྱུ་ད་ངུ་ཤོར་གྱི་འདུག་ད་ར། ཡིན་ན་ཡང་ངེད་ཀྱིས་མོ་རང་དུས་ལ་ད་ག་ལབ་དགོས་རེད། གད་མོ་ཚེ་ཚེ་འགྲོ་བྱེད་ཁ་ཤས་མི་ཕ་རེ་ཆོས་དེ་ནད་པ་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་ཁོ་མི་གཞན་པ་དེ་ཡ་སེམས་ཤུགས་ད་ག་ལབ་དགོས་རེད། སེམས་པ་མང་ང་སྐྱོ་བོ་ར་ཡ། འོ་དེ་བྱས་ནས་ངེད་ཀྱིས་ཉི་མ་གཅིག་ཐུག་ག་འགྲོ་དུས་ཙམ་པ་ལ་རོགས་པ་དགོས་ན་ང་ལབ་ཤོག་ཨ་ལབ་ཡིན་པ། ཨ་ནི་ང་ལབ་ཡི་མི་འདུག་ཁ་ཅིག་ལབ་ན་ད་ཉིན་ཅིག་ང་ལས་ཀ་འགྲོ་དགོས་ར། ཨ་ནི་ལས་ཀ་འགྲོ་ཨ་ནི་མོ་རང་ཡི་དེ་པ་ར་ལ་གྲང་ཟ་ང་ཟ་ང་འོ་ལབ་ཡི་འདུག་ད་ར། ཨ་ནི་ཡང་དེ་སྔོན་ད་ང་ནང་ལ་མང་པོ་འགྲོ་གི་ཡོད་ད། ད་དེང་སང་འགྲོ་ཐུབ་མི་འདུག་ཁ་ཤས་ལ་འགྲོ་ར། ཨ་ནི་སེམས་པ་སྐྱིད་པོ་མེད་རྒྱུ་ཆགས་ཡི་འདུག་ཁ་སང་ཉི་མ་གཅིག་ཐུག་ག་འགྲོ་དུས་ཉིན་ཅིག་མོ་དེ་ན་དེ་ཤ་ར་ན་དེ་ཨ་ནི་དབུགས་མཚན་ལ་གཉིད་ཅེས་ཤོར་མ་སོང་ལབ་ཟེར་ར། གཉིད་ཤོར་མི་འདུག་ལབ་ཁ་ཅིག་ལབ་ན་དབུགས་བཏང་ཐུབ་མི་འདུག་ཁ་ཅིག་ལབ་ན་གན་ཡ་གང་ལ་འདི་ངས་དེ་ན་ཨ་ནི་དབུགས་འདི་བྱེད་འདུག་ལབ་ཟེར། དབུགས་བཏང་ཐུབ་མི་འདུག་ཟེར། གུ་གུ་བྱེད་དུས་དེ་སྒལ་པ་དེ་ཚོ་ཚང་མ་ན་ཡི་ཡོད་ཟེར་ར། དེ་འདྲ་ཅིག་ལ་ཐེངས་མ་གསུམ་ཟེར་འདི་བྱེད་ག་འགྲོ་དགོས་འདུག་ཡ་སྨན་ཁང་ལ། ཨ་ནི་ཨི་མར་ཇེན་སི་ཆ་ནས་འགྲོ་དགོས་འདུག་སྤུ་གུ་དེ་རྒྱབ་ལ་འཁྱེར་ནས་འགྲོ་དགོས་འདུག་སྤུ་གུ་དེ་འདྲ་ཆུང་ཆུང་རེད། ཨ་ནི་སྤུ་གུ་ད་དུང་དེ་འདྲ་ད་སྤུན་ཀྱག་བུ་དེ་ཡོད་ར། སྤུན་ཀྱག་བུ་དེ་དེ་འདྲ་ཆུང་བ་དེ་ཡོད། ད་ཁོ་གུང་སེང་བཟོ་འགྲོ་ཡོད་རེད། ད་ཁ་ཅིག་ཡིན་ན་བསམ་པའི་ཅག་ནི་པཱ་ལགས་ནད་པ་རེད། འོ་ནི་ཁོ་རང་མོ་རང་ཡིན་ན་དཔེ་ད་སྐམ་པོ་འགྲོ་ཆགས་ཤག་ད་ཨ་མ་ལབ་ན་མོ་རང་རེད། ནང་གི་ད་ག་ལབ་ན་མོ་རང་རེད་ར། དྲང་པོ་ཤོད་ར། བུ་མོ་དེ་འདྲའི་སྡུག་རུས་ཚ་བོ་ང་དྲང་པོ་ཤོད། ངའི་མི་ཚེའི་ནང་ལོགས་ལ་རོགས་པ་མང་པོ་མཐོང་མྱོང་ཡོད་ད་ར། རོགས་པ་མང་པོ་མཐོང་མྱོང་ཡོད་ད། ཡིན་ན་མོ་འདྲ་བོ་ཡང་ང་སྡུག་རུས་ཨེ་འདྲ་ཚ་བོ་མཐོང་མྱོང་མེད། དཀའ་ངལ་ག་ཚོད་ཡོད་ན་ཡ། འོ་ན་རེ་བོ་ར་མོ་ར་སེམས་པ་ནང་ལ་གནས་ར་སྡུག་རུས་ཆེ་འདུག་ར། ཡིན་ན་ཡང་ང་ད་ག་ལ་རོགས་པ་བྱེད་ཐུབ་མི་འདུག་ག་ཅེ་ན་ང་ལ་རོགས་པ་བྱེད་ནུས་པ་མེད་ར། དྲང་པོ་ཤོད་ར། ཨ་ནི་བོད་རིགས་སྤུན་ཟླ་རྣམས་ལ་ལབ་ཡ་ར། ཁུ་ཆེ་ལབ་ཡ་ར། ཨ་ནི་དབང་ཕྱུག་སྒྲོལ་མ་ལོ་25་རེད། ཨ་ནི་མོ་རང་ལ་སྤུ་གུ་གཅིག་ཡོད་རེད། ད་མོ་རང་དགོས་ཡ་དེ་ག་རེ་ལབ་ན་ཀིཌ་ནི་རེད་ར། ད་མཁལ་མ་རེད། ད་མཁལ་མ་ལས་སློང་ཡ་དེ་ལས་སླ་པོ་མ་རེད་ར། མི་ལས་དེ་ད། ཡིན་ཡང་ད་མི་སེམས་བཟང་ཅན་སྤྲད་མཁན་ཡོད་སྲིད་རེད། ཧ་མ་གོ་མཁན་ཡག་པོ་ཅིག་གང་མང་མང་ཤེར་བྱེད་རོགས་བྱེད་ལབ་ར། བརྙན་ཐུང་འདི་ནི་རོ་མི་ཅན་ཡས་བཟོས་ཡོད་ར། བརྙན་ཐུང་ཡ་ང་བརྙན་ཐུང་མ་བཟོ་ཧོ་བསམ་སྟེ་ཡིན་ཡང་ཨ་ནི་ག་ལ་བར་སེམས་པ་ཟིན་མི་འདུག་ང་རང་རོགས་པ་དེ་འདི་སེམས་པ་ལ་དྲང་པོ་ཤོད་མོ་མཐོང་ལ་སེམས་པ་སྐྱོ་བོ་འདུག་ད་ཡིན་ནའི་མོ་འདི་ལ་གད་མོ་ཤོར་ཡོད་དང་དོ་བྱེད་ཡོད་ར། ག་ཅི་ན་ང་མོ་མཐོང་ལ་ཡོད་སྙིང་རྗེ་འདུག་དྲང་པོ་ཤོད། ཨིན་དེ་སྡུག་རུས་བྱེད་འདུག་ཨིན་དེ་སྡུག་རུས། ཡོད་སྡུག་རི་ཡོད་དཀའ་ངལ་ཡོད་རེད་མོ་ལ་ཡོད། ངས་སྤུན་ཀྱག་སྤུ་སྤུན་ཀྱག་དེ་ཚོ་རོགས་པ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ཡང་སྤུན་ཀྱག་ཚང་མ་སྙིང་རྗེ་ལས་ཀ་ཡོད་མཁན་རྐྱང་རྐྱང་རེད། གུང་སེང་རག་གི་ཡོད་མ་ཏག་ཏག་ཡོད། ཨ་ནི་ཡིན་ནའི་ཡང་མོ་རང་སྙིང་རྗེ། མང་མང་ཆེ་ཧ་གོ་གོ་རེད། མོ་ག་འདྲའི་སྡུག་རི་ཚ་བོ་ཡོད་མེད་ཡོད། ཡིན་ནའི་ཡང་ད་མོ་རང་གི་ག་རེ་རེ་བ་ཡོད་རེད་ལ། མོ་རང་གི་རེ་བ་ཆེ་ཤོས་དེ་ག་རེ་ལབ་ན། ཁོ་ཚོ་ནང་མི་གི་རེ་བ་ཆེ་ཤོས་དེ་ད་མོ་ལ་མཁལ་མ་ཅིག་རག་རོགས་བྱེད་ན་ཟེར་ར། མཁལ་མ་དེ་རག་ན་མོ་སྲོག་ཏིས་ད་སྐྱབས་ཐུབ་གི་ར་ཡ། དྲང་པོ་ཤོད་ར། པེ་ཤེན་ལས་འདི་ད་རོགས་པ་བྱེད་པ་འོ་ནས་ཁོ་ར་ཡག་པོ་རེད། ཁ་ཅིག་ལབ་ན་ད་འགྲོ་སོང་ཆེན་པོ་རེད། ག་རེ་ཡིན་ན་རེད། དེ་ཡིན་ན་ད་མཁལ་མ་དེ་རག་ན་ད་ཡག་ཤོས་ར། ཡང་ང་རང་མི་སྨོན་ལམ་རྒྱག་ཡོད། མཁལ་མ་རག་པ་ཤོག་ཟེར་ར། མོ་རང་སྲོག་ཅིག་ད་ལོ་25ཡིན་ཙང་ལོ་ཆུང་ཆུང་དེ་འདྲས་ཅིག་ད་ལ་ནི་ད་དཀོན་མཆོག་གིས་ད་མོ་རང་ལ་སྐུ་ད་སེམས་བཟང་བོད་རིགས་སེམས་བཟང་ཅན་ཅིག་མོ་རང་ལ་ད་མཁལ་མ་ཅིག་ཨོ་པོ་སི་ཊིབ་ཡིན་རྒྱུ་ཅིག་ཡ། མོ་རང་ལ་ད་དེ་འདྲས་ཅིག་རག་པ་ཤོག་ཟེར་ངས་སྨོན་ལམ་རྒྱག་ཡོད་ར། ཨ་ནི་ག་ལ་བར་ད། ངའི་གྲོགས་མོ་དེ་ཡིན་ན་ཡང་མོ་རང་སྙིང་རྗེ། སྤུ་གུ་དེ་ཁྱེད་རང་སྤུ་གུ་དེ་ཡོད་སྙིང་རྗེ་ཡི་འདུག་ར། བུ་མོ་ཡ། ད་ག་བ་ཁྱེད་ན་ཡི་འགྲོ་འོ་རེད། ཁ་ཅིག་སྤུ་གུ་འོ་མ་སྤྲད་འོ་རེད། བཅོལ་ས་ཡོད་མ་རེད། ཨ་ནི་དེང་སང་སྤུ་གུ་ད་ཧ་གོ་ད་ཨ་མ། ཨ་ནི་ང་ཚོ་འགྲམ་ལ་ནི་ཡོང་གི་མི་འདུག་ར། ཨ་ནི་ང་ནི་རོགས་པ་བྱེད་ཐུབ་མི་འདུག་ག་ཡིན་ཟེར་ན། ང་རང་ལས་ཀ་འགྲོ་འོ་རེད། དེ་ག་ལ་ཨ་ནི་ཨི་འདྲས་རོགས་པ་བྱེད་ཀྱི་ནུས་པ་མི་འདུག་ར། ད་སེམས་པ་སྐྱོ་བསྡད་མི་འདུག་ང་མོ་མཐོང་ར་ཡ། ཨ་ནི་མོ་མཐོང་ར་ང་ལམ་སང་སེམས་པ་སྐྱོ་གི་འདུག་ཨ་ནི་ཨི་འདྲས་མ་རེད་ད་ཡ། མོ་སྐྱོ་དྲགས་ནི་ད་མོ་སྡུག་དྲགས་ནི་མ་རེད་ད། ཨ་ནི་མོ་རང་དཀའ་ངལ་ཡོད། དཀའ་ངལ་ཡོད་རེད་ད། དཀའ་ངལ་ཤི་ད་ག་ལ་ཧོར་ཁ་ཤས་འདུག་དཀའ་ངལ་ག་ཚོད་སྡུག་རི་སེམས་ནང་ལ་མནན་བྱས་ན་ཨ་ནི་སྐམ་པོ་ཆགས། ཨ་ནི་དེ་བྱེད་ཀྱི་འདུག་ཡ། མོ་ཤེས་ཀྱི་ཡོད་མ་རེད། དྲང་པོ་ཤོད། དཀའ་ངལ་ང་ཚོ་ལ་ཤེས་ཐུབ་ཀྱི་མ་རེད། དྲང་པོ་ཤོད། མི་ལ་དཀའ་ངལ་དེ་ག་ཚོད་ཡིན་མིན་ང་སྔོན་མ་ཚོར་གྱི་ཡོད། ད་ང་རང་དཀའ་ངལ་དེ་ཤུགས་ཆེན་པོ་འགྲོ་ཡ། ཡིན་ན་ད་ཁོང་ཚོའི་དཀའ་ངལ་དང་ངའི་དཀའ་ངལ་བརྩིས་ན་ཡ་ཁུ་ཅི་མ་རེད་ཤག་དྲང་པོ་ཤོད། ང་ཚོའི་དཀའ་ངལ་ད་ད་རེད་ཤག་ད། འོ་དེ་བྱས་ནས་ཨ་ནི་ད་ངས་མང་པོ་མ་ཤོད་གོང་ཁོ་རང་ཚོ་གིས་དེ་འདྲ་བརྙན་ཐུང་ཏིས་ཅིག་རོ་མིན་ཅོ་ན་བཟོས་ཤག་ར། ངས་དེ་ཡོར་ནས་མུ་མཐུད་ནས་དེ་ནས་མ་བཏང་རྒྱུ་ཡིན་ར། ཁྱེད་རང་ཚང་མ་གིས་སྐུ་མཁྱེན་མོ་ལ་ད་ག་ལ་བར་སྨོན་ལམ་རྒྱག་རོགས་བྱེད་ར། མྱུར་མྱུར་དུ་མོ་ལ་མི་ཚེ་གསར་པ་ཅིག་རག་པ་ཤོག་ཟེར་ར། མཁལ་མ་ཡོད། ཨ་ནི་སྐུ་མཁྱེན་སྨོན་ལམ་རྒྱག་རོགས་བྱེད། ཚང་མ་གིས་ཡ་མོ་དང་འདྲ་བའི་མོ་དང་འདྲ་བའི་ཨ་ནི་འདྲའི་ན་ཚ་ཡོང་མཁན་མང་པོ་ཡོད་རེད། ཚང་མ་ལོ་ལ་ཡ་དཀའ་ངལ་དེ་ར་ར་གཅིག་པ་གཅིག་རྐྱང་ཡོད་རེད་ར། ཨ་ནི་ཚང་མ་ལོ་རོགས་པ་བྱེད་རོགས་བྱེད་ལ་ཐུགས་རྗེ་གཟིགས། ཚང་མ་ལོ་ཞུའོ། ཐུགས་རྗེ་གནང་། ལིབ་ནང་འགྲོ་བྱས་ར། ཐོག་རྩེག་ལྔ་པ་ལ་འགྲོ་བར་ང་གཉིས། ཐོག་རྩེག་གསུམ་པ་འགྲོ། མོ། ད་དེ། ད་འགྲོ་དུས་དེ་ནམ་ནད་པ་ཉལ་སར། ད་མོ་གློ་རྒྱག་དེ་བྱས། གློ་རྒྱག་ར་དེ་ནི། ད་འོ་མ་དེ། ཌའི་ལི་སིས་མི་མང་པོ་འདུག་ད། तो मैं एक बार यहाँ पे ལཱསི་ཌེ་རེད་པ་དེ། ད་ལྟ་མི་སླེབས་ཀྱི་འདུག་ཨོ། ད་ད་རིང་ཊན་ཌ་ལ་སླེབས་ཏེ་ཊན་ཌ་རུ་ཊིན་བྱེད་དགོས་ཡོད། ད་དེ་ཚོ་པར་ཅི་དེ་དང་པོ་ནས་བཞག་གི་ཡོད་ད། གཞན་པ་དང་པོ་ནས་མ་བཞག་ན་ཨ་མ་བ་རི་བ་ར་རྒྱ་དང་དེ་བ་ལ་ཁྱེད་ད་དགོང་དག་ཆུ་ཚོད་8པ་ས་པ་འགོར་གི་ད། དང་པོ་ཞུ་གི་ཆུ་ཚོད་6པ་ལ་སླེབས་པར་ཅི་བཞག་ད་བ་རི་འདི་བསྡམས་བཞག་ཨ་ནི་ད་རིང་འགོ་ནས་འདི་སླེབས་པ་རེད། རེད། ལའིན་ནས་འགྲོ་དགོས་རེད། དེ་དང་པོ་ནས་བ་རི་བསྡམས་དགོས་རེད་ཡ། འདི་པུ་ར་བ་རི་རེད། ས་འོག་ད་བ་རེད། དགོང་དག་དགོང་ནས་ཨེ་མར་ཇེན་སི་བྱས་སོང་། ཨོག་སའི་ད། བྱམས་ཚར། ཁོ་ན་འུ་ས་ས་ལེ་མ། ཆོས་ཀྱི་ཆགས་སོང་། ངས་འཕྲོ་ཟེར།